རེས་གཟའ་ཉི་མའི་ཉིན་བྱང་ཨ་རིའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་ངོ་60་འཁོར་བའི་བཀའ་དྲིན་རྗེས་དྲན་གྱི་གོ་སྒྲིག་ཚོགས་ཆུང་ནས་ནིའུ་ཡོག་གྲོང་ཁྱེར་ནང་དགའ་ལྡན་ཁྲི་པ་དང་ཆོས་རྗེ་རྣམ་གཉིས་དབུ་བཞུགས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གནང་སོང་། དྲུག་བརྒྱའི་བཀའ་དྲིན་རྗེས་དྲན་གོ་སྒྲིག་གནང་མཁན་གཙོ་བོ་སེར་སྨད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་གསུངས་དོན་ལ། ད་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགུང་སྐེག་དངོས་གཞི་འཁེལ་གྱི་ཡོད་པ་དང་། ད་ལམ་རི་བོ་དགེ་ལུགས་པའི་དབུ་བླ་འདིར་ལྷན་འཛོམས་ཀྱི་སྐལ་བཟང་གོ་སྐབས་བཟང་པོ་འདི་མཉམ་སྤྱོད་བྱས་ཏེ་དམིགས་བསལ་སྐུ་ཕྱྭའི་ཞབས་རིམ་འདི་གོ་སྒྲིག་གནང་བ་ཡིན་ཞེས་གསུང་གི་འདུག། འཇམ་མགོན་རྒྱལ་བའི་རྒྱལ་ཚབ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཨ་ནི་སྐྱབས་རྗེ་ཆོས་རྗེ་རྣམ་གཉིས་ད་བྱང་ཨ་རིའི་ཁུལ་ལ་ད་ལྷན་འཛོམས་འཛོམས་པ་འདི་ཐེངས་དང་པོ་ཆགས་ཀྱི་ཡོད་པ་ཡིན་ཙང་། འདི་དང་མཉམ་དུ་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་གཙོ་བོར་གྱུར་བའི་བྱང་ཨ་རིའི་ས་ཁུལ་དུ་གནས་པའི་བོད་མི་མང་པོ་ཅིག་གི་རེ་འདོད་ལ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དེ་གལ་ཆེན་པོ་ཆགས་བསྡད་པ་ཡིན་ཙང་། ཁོ་རང་ཚོ་གསུམ་གདན་འཛོམས་ཀྱི་ཐོག་ནས་སྐུ་ཚེ་ཞབས་པད་རིན་པོ་ཆེ་སྨིན་སྒྲུབ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ཏན་ཏན་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཚེ་ཞབས་པད་བརྟན་ཡས་ལ་ང་རང་ཚོ་ཐུགས་སྨོན་ཞུ་ཡས་དང་། ཁོང་རྣམ་པ་གསུམ་གྱི་ད་ཐུགས་སྨོན་སྐྱབས་འཇུག་ལ་བརྟེན་ནས་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བརྟན། འོ་དེ་འདྲའི་ཅིག་གི་གཙོ་བོ་ང་ཚོ་ཐུགས་སྨོན་ཞུ་ཡས་ཀྱི་ཆེད་དུ་བང་རིམ་འདི་འདྲའི་འབྲེལ་ཏེ་འདི་འདྲའི་ཅིག་ཡིན་ཞུ་ཡས་ཡིན། ནིའུ་ཡོག་གྲོང་ཁྱེར་ནང་རྗེ་རིན་པོ་ཆེར་རྗེས་དྲན་སྨོན་ལམ་དང་བཀའ་དྲིན་རྗེས་དྲན་གྱི་ཉིན་གསུམ་པར་སྔ་དྲོ་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གིས་རྗེ་ཚེ་འཛིན་མའི་ཚེ་དབང་བཀའ་དྲིན་བསྩལ་སོང་བ་དང་། སྐབས་དེར་མི་མང་ཕོན་ཆེ་འཛོམས་ཏེ་ཚོགས་ཁང་དུ་མ་ཤོང་པའི་དཀའ་ངལ་ཡང་འཕྲད་སོང་། དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་བོད་པ་རྒན་གཞོན་ཚང་མས་དུས་ཚོད་ནམ་ཁོམ་ལ་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པའི་འབོད་སྐུལ་ནན་པོ་གནང་སོང་། ནིའུ་ཡོག་ཏུ་དགེ་ལྡན་པའི་ཆོས་རྗེ་ཆེན་པོ་གསུམ་གནས་གཅིག་ཏུ་ལྷན་འཛོམས་བྱུང་བ་དེར་མི་མང་ཚོས་བསོད་ནམས་ཆེན་པོར་ངོས་འཛིན་བྱེད་ཀྱི་འདུག་པ་དང་། ད་ལམ་གྱི་དྲུག་བརྒྱའི་རྗེས་དྲན་འདི་གོ་སྒྲིག་གནང་རྒྱུར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་དགའ་ལྡན་ཁྲི་ཐོག་ཁང་གིས་ལམ་སྟོན་དང་རྒྱུས་མངའ་གནང་འདུག་པ་མ་ཟད། སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་ནིའུ་ཡོག་ཏུ་ཆེད་མངགས་ཕེབས་ཡོད་པ་མ་ཟད། ཁོང་གིས་གསུངས་དོན་ལ་ད་ལམ་གྱི་ཞུ་སྒོ་མཐའ་དག་བསམ་ཡུལ་ལས་འདས་པ་བྱུང་སོང་བས། གྲ་སྒྲིག་གནང་མཁན་དང་དེ་ལ་མཐུན་འགྱུར་གནང་མཁན་མང་ཚོགས་བཅས་ལ་ཡི་རངས་བསྔགས་བརྗོད་གནང་གི་ཡོད་ཅེས་གསུངས་གནང་སོང་། རྩ་བའི་དང་པོ་ང་ཚོ་བྱས་པ་ཡིན་ན། འཇམ་མགོན་བླ་མ་ཚུལ་མཆོག་བརྒྱུད་པ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་ཀྱི་ད་ལོ་600་འཁོར་བའི་དུས་དྲན་སྲུང་བརྩི་བྱེད་ཡ་དེ་ཕྱོགས་ག་པ་ག་ས་ལ་བྱེད་ཡ་ཅིག་ང་ཚོས་ཅིག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གྲོས་ཆོད་རབ་དང་རིམ་པ་བཞག་ནས་ཨ་ནི་ཅིག་ཕ་གིར་གཏན་འཁེལ་སྡོད་པ་ཅིག་རེད། བྱས་ཙང་ད་འདིའི་རྗེས་ལ་ཡ་ཨ་ནི་ང་ཚོས་ཅིག་ད་དགེ་ལུགས་པ་འདུས་སྡོད་ཡོད་ས། ཨ་ནི་ཆོས་ཚོགས་ཕོན་ཆེན་པོ་ཡོད་ས་དེ་འདྲས་ལ་ང་ཚོས་དགེ་ལུགས་པའི་ཆོས་ཚོགས་དེ་གའི་དེ་གང་ག་ཚོས་ཐུན་མོང་གི་ཐོག་ནས་བྱེད་ཡ་ཡོད་པ་ཅིག་ད་དགེ་ལུགས་པའི་གི་ཆོས་ཚོགས་དེ་འདྲས་ཕོན་ཆེན་པོ་མེད་ས་དེ་ཚོ་ལ་ཡང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་རང་གི་ཐོག་ནས་འགན་འཁུར་འཁྱེར་ནས་བྱེད་ཡ་ཡོད་པ་འདུག་སེ་བྱས་ནས་བྱེད་བསྡད་ཀྱི་ཡོད། བྱས་ཙང་དེ་ཡིན་དུས་ད་རེས་དེ་ནིའུ་ཡོག་ལ་བྱེད་ཡ་དེ་རྩ་བའི་དེ་ལ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་སྒྲིག་འཛུགས་སུ་གལ་ཡོད་མ་རེད། ཨ་ནི་དགེ་ལུགས་པའི་ཆོས་ཚོགས་ཁ་ཤས་ཡོད་པ་དེ་ལ་ང་ཚོས་ཅིག་ཕ་གི་འབྲེལ་བ་བྱས་པ་ཡིན་ཏེ། འདི་ཁོ་རང་ཚོ་འདི་འདྲས་བྱེད་ཡ་གི་ནུས་པ་ཡོད་པ་དང་འདི་འདྲས་ཆགས་ཀྱི་མེད་པ་ཡིན་དུས། ཨ་ནི་ང་ཚོས་དེ་ང་རའི་ངོ་ཤེས་པ་ཅིག་ཕ་གི་ཅིག་དགེ་ལུགས་ཀྱི་ཐོག་ལ་ག་རེ་ཡིན་ནའི་ཅིག་ཕ་གི་ཞབས་འདེགས་སྒྲུབ་དགོས་བསམ་དྲན་ཏེ་ངས་འདི་འདྲས་ཁ་ཤས་ཅིག་ལ་འབྲེལ་བ་བྱས་ནས། ཨ་ནི་ད་ལྟ་འདི་དངོས་སུ་ཚོགས་ཐུབ་པ་བྱུང་སོང་། ད་ལྟ་རྩ་བའི་ད་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་རང་གི་ཨ་ནི་ལམ་སྟོན་གྱི་འོག་ལ་ཚོགས་པ་རེད། ཡིན་ནའི་ད་ས་གནས་ལ་ཅིག་དང་བླངས་པ་མང་པོ་ཅིག་གིས་ཞབས་འདེགས་བསྒྲུབས་ནས་ཅིག་སྤུས་ཚད་ལྡན་པ་ཞེ་པོ་ཅིག་གི་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ། ཅིག་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་དང་དགའ་བ་སྒོམ་འོས་པ་རེད་པ་ཆགས་སོང་བསམ་དྲན་གྱི། ད་ལམ་ནིའུ་ཡོག་ཁུལ་དུ་འདི་ལྟ་བུའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་གཉིས་ཕེབས་ཏེ་སྨོན་ལམ་དང་ཆོས་འབྲེལ་ལ་ནིའུ་ཡོག་གི་སེར་སྐྱ་མི་མང་བརྒྱ་ཕྲག་མང་པོས་འཚང་ཁ་ཤིག་ཤིག་གིས་མཉམ་ཞུགས་བྱས་སོང་བ་དང་། མཛད་སྒོར་མཉམ་ཞུགས་གནང་མཁན་དཔལ་ལྡན་འོད་ཟེར་ལགས་ཀྱིས་འདི་གར་གསུངས་དོན། ང་རང་གིས་དཔེ་ད་རྗེ་ཡབ་སྲས་གསུམ་མངོན་སུམ་དུ་མཇལ་བའི་དེ་འདྲའི་ཚོར་སྣང་འདུག་ད་རྗེ་ཡབ་སྲས་གསུམ་མངོན་སུམ་དུ་མཇལ་ཐུབ་ཡོད་མ་རེད། ང་དེ་སྨོན་ལམ་མང་པོ་ཚོགས་མྱོང་རོ། ཕ་ཡུལ་ལ་སྨོན་ལམ་ཚོགས་སར་འགྲོ་མྱོང་། གདན་སའི་སྨོན་ལམ་ཚོགས་སར་འགྲོ་མྱོང་། ཨ་ནི་ད་གཞན་དག་ཁག་མང་པོ་ཅིག་ལ་ཨ་ནི་དྷ་རམ་ས་ལ་སྨོན་ལམ་ཚོགས་འགྲོ་མྱོང་། ད་ད་རིང་འདི་ད་དངོས་གནས་དྲང་གནས་ད་ཤར་པ་ཆོས་རྗེ་བྱང་རྩེ་ཆོས་རྗེ་ར་ད་ཁྲི་རིན་པོ་ཆེ་ཁོ་རང་གསུམ་དེ་འདྲའི་མཉམ་འཛོམས་བྱུང་བ་འདི་ད་དཔེ་དཀའ་ལས་ཁག་པོ་རེད། ཧ་ལས་པ་སྐལ་བ་བཟང་པོ་རེད། ང་ད་དཔེ་ཞེ་པོ་ཅིག་འདི་ཡོད། སྨོན་ལམ་དང་གསུང་ཆོས་སོགས་ལ་མང་ཚོགས་ཀྱིས་བསྙེན་བཀུར་ཞུ་མཁན་མང་པོ་ཡོད་པ་མ་ཟད། ཞལ་འདེབས་འབུལ་མཁན་སོགས་མི་མང་གི་མཉམ་ཞུགས་ཤིན་ཏུ་ཕོན་ཆེན་པོ་འདུག་པ་དང་། གོ་སྒྲིག་གནང་མཁན་ཚོས་ཉིན་གསུམ་གྱི་ཚད་རིམ་ཡོངས་ལ་རིན་མེད་སོགས་ཀྱི་ཉིན་སྐྱོང་ཞལ་ལག་དང་གསོལ་ཇ་སོགས་བཏང་གནང་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།